བསྟན་པ་འཛིན་དགོས་ཀྱི་ཡོད་ན། ཨ་ནི་མདོ་ཕྱོགས་རྐྱང་པའི་གི་ཐོག་ནས་འཛིན་ཐུབ་ཀྱི་ཡོད་མ་རེད་ད། མདོ་སྔགས་གཉིས་ཀའི་ཐོག་ནས་ཏོག་ཙམ་རྒྱུས་ཡོད་མཁན་ཅིག་དང་ཆ་ཡོད་རྒྱུས་ཡོད་འདྲ་བོ་ཅིག་མ་བྱས་ན་འགྲིག་གི་ཡོད་མ་རེད། ད་ཉམས་ལེན་གྱི་རིམ་པ་འདྲ་བོ་ཅིག་ལ་གཞུང་སློབ་སྦྱོང་བྱེད་མཁན་གྱི་རིམ་པ་འདྲ་བོ་ཅིག་ལ་སྦྱང་འོང་དུས། དཔེར་ན་ང་ཚོ་གསང་བ་འདུས་པ་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། རྩ་ཤེ་གི་རྒྱུད་ཟེར་དུས་སྐབས་ལ་ད་རྩ་རྒྱུད་འདྲ་བོ་ཞིག་ཡིན་ན། གསང་བ་འདུས་པའི་རྩ་རྒྱུད། ནམ་རྒྱུན་རྒྱུད་གྲྭ་སྟོད་སྨད་ཀྱི་སྐྱོར་བསྡད་ཡ་དེ་རེད་ད་རྩ་རྒྱུད། ད་ལེའུ་དང་པོ་17་རེད་བ། དེ་ནི་རྩ་རྒྱུད་བྱས། ད་དེ་ལ་བཤད་རྒྱུད་དེ་ལ་བཤད་རྒྱུད་ཆེན་མོ་བཞི་ཟེར། བཞི་དེ་འདྲ་ཡོང་གི་འདུག་བཤད་རྒྱུད་ཆེན་མོ་དྲུག་རེད་བ། རེད་བ། དེ་ནི་དེ་དག་གི་འགྲེལ་པ་དེ་ལ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་གསུང་ནང་ལ་བྱས་པ་ཡིན་ན་ད། གསུང་འདི་རིགས་ལྔ་གསལ་འགྲེལ་དང་དེ་ག་ནང་བཞིན་བྱས་ནས་ཡེ་ཤེས་རྡོ་རྗེ་ཀཱི་ལི་དེ་གི་རྣམ་བཤད། ད་མཐའ་དཔྱོད་མྱུ་གུ་དེ་ག་ནང་བཞིན་ད་འགྲེལ་པ་འགྲེལ་གསལ་གྱི་མཆན། ལ་སོགས་པ་ད་གཞུང་མང་པོ་ཡོད་ར་ད། ད་དེ་ཚོ་ང་ཏོག་ཙམ་ནས་བང་བསྒྲིགས་ནས་སྦྱངས་ནས་ཨ་ནི་གཞུང་གི་དགོངས་པ་དེ་འཚོལ་དགོས་རེད་ཟེར་ནས་ད་གཙོ་བོ་དེ་འདྲ་གསུང་དགོས་པ་ཟེར། ད་ང་ཚོ་འདི་འདྲ་བོ་ཞུས་པ་ཡིན་ན། རྩ་ཤེ་སྦྱངས་ཏེ་ཨ་ནི་རྒྱུད་དོན་འཚོལ་ཞིག་ཨང་། གསུང་། དེ་འདྲ་བྱས་ནས་གཞུང་ལ་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་འདྲ་བོ་དེ་དེ་འདྲ་བྱེད་དགོས་རེད། ཨ་ནི་གཅེས་སེམས་ལའང་། ད་གསང་སྔགས་བེད་སྤྱོད་བཏང་ཡ་དེ་ག་རེ་ཆེད་དུ་བཏང་དགོས་རེད་ཟེར་ན། ཟབ་ལམ་རིམ་པ་ལྔ་ཉམས་ལེན་བྱེད་པའི་ཆེད་དུ་གཏོང་དགོས་རེད། བེད་སྤྱོད་བཏང་ཡ་དེ། ལམ་རིམ་པ་ལྔ་ཉམས་ལེན་བྱེད་ཡ་གི་ཆེད་དུ་བེད་སྤྱོད་གཏོང་ཡ་མ་གཏོགས་གསང་སྔགས་ཟེར་འོང་དུས་ནི། འཕྲལ་གྱི་གཅེས་སེམས་པ། འཕྲལ་གྱི་གཅེས་སེམས་ཟེར་དུས་ང་ཚོ་སྔགས་ཟེར་འོང་དུས་སྐབས་ལ་འཕྲལ་གྱི་ནད་ན་ཚ་སེལ་ཡ་གི་བཟོ་འདྲ་བོ་དེ་འདྲ་གི་ཆེད་དུ་བེད་སྤྱོད་བཏང་ཡ་དེ་གསུངས་འདུག་ད་ག་ནང་བཞིན་བྱས་ནས་ཚེ་སྒྲུབ། ནང་སྒྲུབ་ཡ། རེད་བ། དབང་བསྡུ་ཟེར་དུས་སྐབས་ལ་ཅིག་གཞན་དབང་དུ་བསྡུ་ཡ་དང་འབུལ་བ་བསྡུ་ཡ། དེ་ག་ནང་བཞིན་བྱས་ནས་གནད་གཅོད་ཟེར་འོང་དུས་སྐབས་ལ་ང་ཚོ་དེ་ཡོད་རེད་བ། དཔེར་ན་ཆ་བཞག་ན་ད། ཅིག་ག་སོ་རེད། བསྟན་པ་ལ་གནས་པའི་སེམས་ཅན་ཞིག་ཚར་གཅོད་ཡག་སོང་འདྲ་བོ་དེ་ཡོད་ར་མི་འདུག་མི་འདུག་དེ་ཚོ་གི་ཆེད་དུ། དེ་ཁོ་ནའི་ཆེད་དུ་དེ་གསང་སྔགས་ཀྱི་ཆོས་རྩ་ཆེན་པོ་དེ་བེད་སྤྱོད་བཏང་པ་ཡིན་ན། ཚེ་འདིའི་ལག་ཆ་ཁོ་ན་འཆོལ་བ་ནི། ཨ་ནི་ས་མཆོག་ཙན་དན་སོལ་བ་ཅིག་འདྲ་བས། དཔེར་ན་ང་ཚོ་ཙན་དན་གྱི་དེ་ནི་སྡོང་པོ་རྩ་ཆེན་པོ་གཅིག་ཨ་ནི་བྱ་དགོས་ཡག་གི་སོང་འདྲ་བོ་བྱས་ནས་འབུད་ཤིང་བཟོ་བཞག་པ་ཡིན་ན། དེ་ནི་ཧ་ཅང་གི་ད་ཕངས་པོ་ཆགས་ཀྱི་རེད་བ། ཁོ་ག་རེ་ཟེར་དགོས་རེད། ཁོ་རང་གི་རིན་ཐང་དང་མཚུངས་པའི་གི་བེད་སྤྱོད་དེ་རྩ་ནས་མ་བྱུང་བ་རེད་བ། ད་གཙོ་བོ་དེ་འདྲས་གསུང་དགོས་ས་རེད། ས་མཆོག་ཙན་དན་སོལ་བ་ཅིག་འདྲ་བའི། ཁྱེད་ཀྱིས་ངན་སོང་སྒྲུབ་པ་མ་བྱེད་འོང་ཟེར་ནས་ད་དེ་འདྲས་གསུངས་བཞག་སྔགས་གཞུང་ཐོས་བསམ་བྱེད་པའི་ཉེས་དམིགས་སུ། གསང་སྔགས་ཀྱི་གཞུང་ལུགས་ལ་ཐོས་བསམ་བྱེད་པའི་ཉེས་དམིགས་དེ་ག་རེ་ཟེར་ན། རྒྱ་གར་དགོངས་པ་ཅན་གྱིས་བརྟགས་པའི་བཀའ། དངོས་གྲུབ་རྩ་བ་དམ་ཚིག་བསྲུང་བ་འདི། བབས་པའི་ཚུལ་ལ་གང་བལྟས་ཚུད་པས། གཏན་དུ་ཆོས་པ་མེད་པར་གྱིས་ཤིག་འོང་ཅེས་ད་དེ་གསུངས་པ་རེད། ད་གསང་སྔགས་ཀྱི་གཞུང་ལ་ཐོས་བསམ་བྱེད་པའི་ཕུགས་ཀྱི་དགོས་པ་དེ་ནི་ཟབ་ལམ་རིམ་པ་ལྔ་ཉམས་ལེན་བྱས་ནས་རྒྱུད་ལ་སྐྱེ་ཡ་དེ་རེད། དེ་ཡོང་བ་ལ་འཕྲལ་གྱི་དགོས་པ་དེ་ག་རེ་ཟེར་ན། ད་དབང་ཐོབ་ཐོབ་ཚར་བའི་རྗེས་ལ་ད་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུང་བ་དེ་འཕྲལ་གྱི་ཉེས་དམིགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་སོ་སོ་གིས་ད་གསང་སྔགས་གཞུང་ལ་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། གསང་སྔགས་ཀྱི་གཞུང་བེད་སྤྱོད་བཏང་ནས་སྒྲུབ་ཡག་གི་ཨ་ནི་དགོས་འདོད་དེ་མ་གནང་བ་ཅིག་བྱེད་དགོས་རེད་ཟེར་ནས་ད་དེ་གཙོ་བོ་དེ་གསུང་དགོས་པ་ཟེར་རེད། དངོས་གྲུབ་རྩ་བ་དམ་ཚིག་བསྲུང་བ་འདི། བབས་པའི་ཚུལ་ལ་གོ་བ་གཏིང་ཚུགས་པས། ཨ་ནི་གཏན་དུ་ཆོས་པ་མེད་པར་གྱིས་ཤིག་འོང་། གཏན་གྱི་འདུན་མ་མ་གནང་བ་ཅིག་བྱེད་དགོས་རེད། མ་ཆོས་པ་ནི་མ་གནང་བའི་དོན་ཡིན་ས་རེད། གཏན་དུ་ཆོས་པ་མེད་པར་གྱིས་ཤིག་འོང་ཅེས་ནས་ད་དེ་འདྲ་གསུངས་པ་རེད། ཁྱད་པར་གཏམ་སྙིགས་མའི་གནས་སྐབས་འདིར། དམ་བཅའ་ཙམ་གྱིས་མཁས་རློམ་སྐྱེ་བོ་ཡིས། སྔོན་མེད་ལེགས་བཤད་སྐད་ཀྱི་ཆར་གཏོང་ཡང་། གསེར་ཆུ་ཤིང་ཆ་རྣམས་ཀྱིས་མནན་འགྲོ་བས། མནར་འགྲོ་བས། ཨ་ནི་རི་བོ་ལྕགས་སྒྲོག་རྗེས་སུ་མ་རྒྱུག་འོང་། ད་འདི་ཚོ་དངོས་གནས་རེད་འདུག་བ། ང་ཚོ་དུས་སྙིགས་མ་དང་གཏམ་སྙིགས་མ། འདི་འདྲའི་གི་གནས་སྐབས་དེ་ལ་དེ་ནི་ང་ཚོ་ཅིག་སུ་གཅིག་གིས་སྔོན་མ་མ་བཤད་རྒྱག་གི་སྐད་ཆ་གསར་པ་འདྲ་མི་འདྲ་དེ་འདྲ་བཤད་ཡོང་དུས་སྐབས་ལ། ད་དེ་མང་པོ་ཞིག་གིས་དེ་དཔེ་སེམས་ལ་འཐད་པོ་འདྲ་པོ་གཅིག་དང་། རེད་བ། དེའི་བློ་ལ་བབ་པོ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་བ། ད་རིམ་པ་གཉིས་པ་དེ་ལ་ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་མི་དེ་གིས་བཤད་བཞག་འཇོག་དང་དེ་སྐད་ཆ་བཤད་བཞག་འཇོག་དང་དེ་ག་ཞུ་མ་ཞུ་བཤད་བཞག་འཇོག་དེ་ཚོ་རྗེས་སུ་བརྒྱུད་པ་ཡིན་ན། མཐའ་ལ་སོ་སོ་ལ་ག་རེ་ཡོང་གི་རེད། ད་དེ་བསམ་བློ་བཏང་དགོས་གཙོ་བོ་དེ་རེད་བ། རྗེས་མ་སོ་སོ་ལ་འབྲས་བུ་ག་རེ་ཐོབ་གི་རེད། རང་ལ་ད་ཉེས་སྐྱོན་ག་རེ་ཡོང་གི་རེད། སོ་སོ་ལ་ཕན་ཐོགས་ག་རེ་ཡོད་རེད་ཡ། ངས་གོམ་པ་དང་པོ་དེ་བསམ་བློ་བཏང་དགོས་འདུག་གཉིས་པ་དེ་ལ་དེ་གི་སྐད་ཆ་དེ་གིས་སྤྱི་ཚོགས་ལ་ག་རེ་ཕན་ཐོགས་རེད། དེ་གིས་ང་ཚོ་ད་དཔེར་ན་ཆ་བཞག་ན་རྒྱལ་བའི་བསྟན་པ་བོད་ཁ་བ་གངས་ཅན་ལྗོངས་ལ་དར་ནས་དཔེ་ལོ་སྟོང་ཕྲག་ལྷག་ཙམ་ཕྱིན་པའི་གི་དེ་ནི་ལས་དབང་དེ་གི་འགྱུར་ལྡོག་བཏང་ཐུབ་ཀྱི་རེད་བཏང་ཐུབ་ཀྱི་མ་རེད། བཏང་ཐུབ་ཀྱི་མ་རེད་བ། བཏང་ཐུབ་ཀྱི་མེད་དུས་ཙང་ནས་ད་ཅིག་ག་ཞུ་མ་ཞུ་བཤད་བཞིན་དུ་དེ་ཚོ་གི་རྗེས་སུ་འགྲོ་བ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་གསུང་ཡ་ཅིག་ཡོད་རེད་བ་ད། ཤིང་གི་ཡལ་ག་སྔ་མ་མ་གཏོར་བ་ཡལ་ག་ཕྱི་མ་གཏོར་ན་ལྟུང་བ་ཆེན་པོའི་རི་སུལ་དུ་ལྷུང་གི་རེད་ཟེར་ཡ་རེད། ཤིང་སྡོང་གཅིག་ནས་གཅིག་ལ་ཕར་འཛེག་དགོས་ཀྱི་ཡོད་ན། ཡལ་ག་སྔ་མ་དེ་ཕར། ཡལ་ག་རྗེས་མ་དེ་ལ་ཕར་ཟིན་ཚར་དུས་ཡལ་ག་སྔ་མ་དེ་བཏང་དགོས་རེད་མ་གཏོགས། འདི་ཕར་བཏང་འདི་ལ་ཟིན་མ་ཐུབ་ན། དེ་ནི། ག་རེ་ཟེར་དགོས་རེད། ལྟུང་བ་ཆེན་པོའི་དེ་མ་བཟང་འགྲོ་རེད་འོ་ན་མ། དེ་ཡིན་དུས་ཙང་ནི་ད་ཆོས་མེད་འཇིག་རྟེན་མེད། ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། སྔོན་གྱི་ད་ང་རང་ཚོ་ག་རེ་ཟེར་དགོས་རེད། མི་རབས་སྔ་མ་དེ་ཚོ་གིས་དཀའ་ལས་རྒྱག་བཞག་འཇུག་གི་རེད་བ། རིག་གཞུང་རྩ་ཆེན་པོ་འདི་རྒྱུན་འཛིན་བྱེད་མ་ཐུབ་པ་ཆགས་འགྲོ་གི་རེད། ད་སོ་སོ་ལ་ལྟོས་པ་ཡིན་ན་འདི་དགོས་མཁོ་མེད་མཁན་ཆགས་འགྲོ་གི་རེད་བ། ད་ཁྱེད་རང་ཚོ་ག་ཞུ་མ་ཞུ་དེ་ག་ཞུ་མ་ཞུ་བཤད་དེ་ངས་ག་ཞུ་མ་ཞུ་བཤད་བཞིན་དུ་དེ་ཚོ་གི་ག་རེ་ལག་ལེན་ལ་བཀལ་ནས་ཅིག་འགྲོ་ཡ་ཅིག་ཡོད་རེད་པས། ཕན་ཅིག་ཐོགས་རེད་པས། ཐོགས་མ་རེད་བ། ག་དུས་འགྲོ་གི་རེད། འགྲོ་ཡ་ཡོད་མ་རེད། རེད་བ། ད་འདི་གཉིས་ཀ་དེ་ལ། ང་རང་ཚོ་ལ་དཔེར་ན་བོད་པ་ཟེར་དེ་ལ་དགའ་པོ་བྱ་ཡ་རྐྱེན་དེ་གཅིག་མ་གཏོགས་ཁྱོན་ནས་ཡོད་མ་རེད་བསམ་གོ། ད་དེ་ནང་པའི་རིག་གཞུང་རྩ་ཆེན་པོ་དེ་རེད། ད་ནང་པའི་རིག་གཞུང་ཟེར་ན་ཡང་ནང་པའི་ག་རེ་ཟེར་དགོས་རེད། ནང་ཆོས་དང་འབྲེལ་བའི་རིག་གཞུང་ལྟ་གྲུབ་རྩ་ཆེན་པོ་དེ་རེད། དེ་གཅིག་པུ་ཐོག་ནས་རེད་ད། ད་དེ་ནང་པ་དེ་ང་ཚོ་ལ་ཡོད་པ་ཡིན་ཙང་། ཕྱི་ལོགས་གི་མི་ཚང་མས་ཅིག་བོད་པ་ཟེར་ཡ་ལ་རོགས་པ་བྱེད་ཡ། བོད་པ་ཟེར་ཡ་ལ་ཤ་ཚ་བྱེད་ཡ། བོད་པ་ཟེར་ཡ་ལ་སྙིང་རྗེ་བྱེད་ཡ། རེད་བ། བོད་པ་ཟེར་ཡ་དེ་ལ་དཔེ་རིན་ཐང་ཆེན་པོ་བརྩི་ཡ་ཡོད་ཚོད་དེ། དེའི་སྒང་ནས་ཡོང་གི་ཡོད་རེད་ད། དེ་དངོས་སུ་ཚེ་སྒྲུབ་རེད་བ། དེ་མིན་ན་ད་ག་རེ་བསྟན་ཡོད་རེད་བོད་པ་ལ། ཅི་ཅི་ཡོད་མ་རེད་ཀུ་ཅོ་ད། ད་རིགས་འགའ་ཞིག་དེ་མི་དགོས་ཟེར་གི་ཡོད་རེད་ཡ་ད། དེ་མིན་ངས་སོང་ནས་ད། དེ་ནི་དེ་མ་ཡིན་པའི་གི་ཐ་མ་གཉིས་པ་ཅིག་ཡོད་རེད་ང་རང་ཚོ་ལ། ཡོད་མ་རེད་བ། དེ་མེད་དུས་ཙང་ནི། ཨ་ནི། ང་ཚོ་དེ་རིང་སང་ཉིན་དེ་འདྲའི་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་ཡོད་ས་རེད་བ། བཤད་བསྡད་མཁན་ཡོད་ན་ཡོད་རེད། ད་ཁོ་རང་ཚོ་མི་གཅིག་རེ་གཉིས་རེ་ག་དུས་ཡིན་ན་ཡོང་སྲིད་ཀྱི་རེད། དེ་ག་བ་ཡིན་ན་ཡོང་གི་རེད་བ། ཡིན་ན་ཡང་དེ་རྐྱེན་ཆེན་པོ་གང་ཡང་མ་རེད། དེ་འདྲའི་བཤད་བསྡད་མཁན་དེ་ཚོ་གིས། ངས་ང་རང་གི་ལྟ་རྟོག་བྱས་པ་ཡིན་ན་བོད་པའི་ལས་དབང་ལ་བསམ་བློ་བཏང་གི་ཡོད་མ་རེད། བོད་པའི་ཆོས་དང་རིག་གཞུང་ལ་བསམ་བློ་བཏང་གི་ཡོད་མ་རེད། དེ་ཚོ་བྲིས་ཏེ། ཁོ་རང་ཚོ་གིས་ཅིག་ག་རེ་ཟེར་དགོས་རེད། དྲང་ནང་ལ་ཅིག་འདི་ག་རེ་ཟེར་དགོས་རེད། ཟིང་འདྲ་བོ་ཅིག་རྒྱག་པ་ཡིན་ན་མི་འདྲ་བའི་ཟིག་རྒྱག་དུས་སྐབས་ལ། ཁོ་རང་ཚོ་མི་མང་པོས་དོ་སྣང་བྱེད་ཡ། ང་ཚོ་ཕྱི་རྒྱལ་དུ་ལུས་གསོ་བྱེད་ས་རེད་བ། ད་ཀོ་རེད་བ། སུ་གཅིག་གིས་མ་བྱེད་ཡ་ཅིག་གོ་དོག་ཟེར་མཁན་དེ་འོག་ནས་ཡང་གོན་དགོས་རེད་བ། འོག་ནས་ཡང་གོ་དོག་གོན་ལྟ་མཁན་སུ་གཅིག་ཡོད་མ་རེད། མགོ་ནས་མར་གོན་བཞག་ན་ལྟ་མཁན་མང་པོ་ཡོད་རེད་ད། དེ་ནང་བཞིན་བྱས་ནས་མ་འདྲ་བ་ཅིག་བཤད་བྱེད་དུས་སྐབས་ལ་མི་ཡིས་དོ་སྣང་བྱེད། ཨ་ནི་མི་གིས་དོ་སྣང་འདྲ་བོ་བྱེད་ཡོང་དུས་དེའི་ཐོག་ནས་ཁོ་རང་ཚོ་གི་དེ་ག་རེ་ཟེར་དེ། མི་ལ་དོ་སྣང་ཡོད་མཁན་ཅིག་སྐད་གྲགས་འདྲ་བོ་དེ་འདྲ་ཡོད། དེ་འདྲ་གི་བསམ་བློ་བཏང་ནས་བཤད་བསྡད་ཡ་རེད་མ་གཏོགས་ཅིག་གི་བོད་པའི་ལམ་ལ་འགྱུར་ལྡོག་གཏོང་ཆེད་དུ་རེད་པས། དེ་ཚོ་ངས་རེད་གསུངས་མི་འདུག་སྟེ། རེད་གསུངས་མི་འདུག་མ་ཡིན་པ་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད། ཕུགས་ལ་ཅིག་དོན་དག་འདྲ་བོ་ཅིག་དགོས་ར། དེ་མི་འདུག་ཟེར་གི་འདུག་ད་ང་ཚོ་དེ་འདྲ་ཉན་ཉན་གི་མེད། ད་ལྟ་ཡང་ལྟ་གི་མེད་རེད་བ། མི་འདུག་ཟེར་གི་འདུག་དེ་ག་ཞུ་མ་ཞུ། དེ་རིང་ཅིག་བཤད། སང་ཉིན་ཅིག་བཤད། ཡང་མ་ཉིན་འགྱུར་བ་ཅིག་བཏང་ཅིག་བཤད། ཉི་མ་གཅིག་མ་དེ་ག་ཞུ་མ་ཞུ་བཤད། དེ་འདྲ་རྐྱང་རྐྱང་བྱས་ནས་ད་དཔེ་ག་རེ་ཟེར་དགོས་རེད། ཅིག་དཀྲུག་ཆེན་པོ་དུ་ཐེབས་ཐུབ་ཡ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དེ་གཡས་གཡོན་ལ་ཡོད་དེ་ངས་ཁོ་རང་ཚོ་ཁ་བཏགས་དེ་ངས་དེ་ཚོ་ཡག་དཀྲུག་མ་དཀྲུག་འདྲ་བོ་བྱས་ནས་བསྡད་བསྡད་ཡ་མ་གཏོགས། དེ་ཚོ་ང་ཚོ་དེ་བྱེད་ཡ་ཡོད་མ་རེད། དཔེ་ཆ་ཟེར་མཁན་དེ་ལྷག་པར་དུ་དཔེ་ཆ་ལྟ་མཁན་ཟེར་མཁན་དེ་ཀླད་པ་ཏོག་ཙམ་མཁྲེགས་པོ་དགོས་རེད། རོ་ཚོད་ཡོད་མཁན་ཅིག་དགོས་རེད། རེད་བ། ཨ་ནི་ག་བ་ཡིན་ན་སྐད་ཅིག་བཀྱག་འོང་དུས་སྐབས་ལ་མི་འཇུ་མཁན་ཅིག་དགོས་རེད། བརྟན་པོ་བསྡད་ཐུབ་མཁན་ཞིག་དགོས་རེད། ག་རེ་ཐོག་ལ་ཡིན་ན་ཟེར་གི་ཡོད་རེད་ད། ག་རེ་ཐོག་ལ་ཡིན་ན་ཟེར་གི་ཡོད་རེད་ད། དེ་འདྲ་ཞིག་དགོས་རེད། དེ་གོ་སོང་ཨ། འོ་དེ་སེ་ར་གཅིག་བཞག་དགོས་རེད། གཉིས་པ། ད་དུང་གཉིས་པ་འདི་ག་དུས་ཞུ་ན་འགྲིག་གི་འདུག་ཨ། ང་ཚོ་དཔེ་ཆ་ལྟ་མཁན་ཟེར་མཁན་དེ། རབ་ཏུ་བྱུང་བ་རེད་བ། རབ་ཏུ་བྱུང་ཟེར་ག་རེ་ཟེར་དགོས་རེད། རབ་ཟེར་དེ་གོང་གི་སྐད་ཆ་རེད་ད། བྱུང་ཟེར་དེ། དེ་ནི་བྱ་བ་དེ་འདྲ་ཅིག་ལ་ཕར་འཇུག་མཁན་སྐད་ཆ་བཤད་དགོས་པ་རེད། དེ་ཡིན་དུས་ཙང་ནི། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་དེ་ཁྱིམ་པའི་གི་གནས་ཐོག་དེ་ལ་ཡར་ཏོག་ཙམ་ཅིག་གོང་ལ་ཡང་འགྲོ་ཟེར་མཁན་སྐད་ཆ་བཤད་དགོས་པ་རེད་བ། དེ་སྐད་ཆ་བཤད་གི་ཡོད་དུས་སྐབས་ལ་ཨ་ནི་ང་ཚོ་ཡང་རྫོང་རྫོང་ལ་ག་རེ་ཟེར་ཅིག་སྡེ་ཚན་འདྲ་པོ་དེ་འདྲ་ཕྱེ་ནས་བྱེད་ཡ་ཅིག་ཡོད་རེད་བ། དེ་སྲིད་དོན་གྱི་ནང་ཟེར་གི་ད་ག་ཞུ་མ་ཞུ་བྱེད། དཀོན་མཆོག་གསུམ་གྲྭ་པ་འདི་ཚོ་དེ་འདྲ་ནས་མཛད་དེ་དཔེ་མདོག་ངན་ཤོས་ང་ཡིན་ན། དེ་འདྲ་མཐོང་འདུག་ཁ་ཤས་ཀྱིས་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོ་གི་ཕྱོགས་ལུང་ཚན་འདྲ་པོ་དེ་འདྲ་གི་ཆེད་དུ་མི་དེ་ཚོ་ཆགས་སྡང་འདྲ་པོ་བྱས། ཨ་ནི། ཅིག་དྲ་རྒྱར་བཞག་འདྲ་པོ་དེ་ཚོ་དཔེ་དངོས་གནས་མཐོང་འོང་དུས་སྐབས་ལ་དེ་ནི་དཔེ་ག་རེ་ཟེར་དགོས་རེད། ཁྱོན་ནས་འདི་ཆགས་ཡོང་གི་འདུག་དེ་འདྲ་བྱེད་རྒྱུ་ཡོད་མ་རེད། ང་ཚོ་གྲྭ་པ་ཟེར་མཁན་འདི་ཁོ་ལྟ་སྟངས་ཁོ་སོ་སོ་གི་བྱེད་དགོས་ཡའི་ལས་ཀ་ཅིག་ཡོད་རེད། རེད་ད། ད་རེས་སང་ཉིན་དེ་འདྲའི་འདྲ་མི་འདྲ་བཞག་ཅིག་ཡོད་རེད། ག་རེ་བསྟན་དགོས་རེད། སོ་སོ་གི་ནང་ལོགས་ཀླད་པའི་ནང་ལོགས་དང་གཟུགས་པོ་ནང་ལོགས་ག་རེ་ཡོད་ན་ཕར་ཁྱབ་བསྒྲགས་བྱེད་དགོས་རེད་ད། སྤྱི་ཚོགས་ལ་ཕར་གསལ་བསྒྲགས་བྱེད་དགོས་རེད་ད། གསལ་བསྒྲགས་གང་འདྲ་བྱེད་དགོས་ད་སོ་སོ་ལྟ་དགོས་ར། འོ་དེ་རེད། དེ་ཡིན་དུས་སྐབས་ལ་དཔེ་ལྟ་སྟངས་ཁོ་ར་ས་མཚམས་ཀྱི་མཚོ་ཐིག་འདྲ་བོ་དེ་མ་གནང་བ་བྱེད་དགོས་རེད། སོ་སོ་འགྲོ་ས་གྲྭ་པ་ཁོ་ར་གྲྭ་པ་འགྲོ་ས་གཅིག་ཡོད་རེད། ལམ་ཁ་གཅིག་ཡོད་རེད། ཁོ་རང་གི་བྱེད་སྟངས་གཅིག་ཡོད་རེད། དེའི་ཐོག་ཏུ་འགྲོ་དགོས་རེད། ཧ་གོ་སོང་ང་། དེ་ཚོ་འགྲོ་དགོས་རྗེས་མ། ཡིན་ན་ཡང་སོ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 ་རང་ལུགས་ཀྱི་ལྟ་བ་ཅིག་ཡོད་རེད། ག་རེ་ཡིན་ན་ཡང་། དཔེར་ན་རྗེས་མ་འོས་ཤོག་འདྲ་ཞིག་ཕུལ་དུས་ག་ལ་ཅིག་ཡོད་རེད། སོ་སོར་ལྟ་བ་ཅིག་ཡོད་རེད། སོ་སོ་སུ་ལ་དགའ་བོ་ཡོད་དེ་ལ་འཕེན་དགོས་ར་ངེས་པར་དུ། དེ་ང་ཚོ་ཡུལ་གྱིས་ང་ཚོ་སྤྲད་པའི་ང་ཚོ་ཐོབ་ཐང་དེ་རེད། མ་གཏོགས་ཅིག་གིས་དེ་ནས་ཁོ་འདྲ་མི་འདྲ་བྱས་ག་ཞུ་མི་ཞུ་བྱས་དེ་འདྲ་བྱས་ནས་འགྲོ་བསྡད་ན། ད་དེ་ཁྱོན་ནས་ག་རེ་ཟེར་དགོས་རེད། ཡག་པོ་མཐོང་གི་ཡོད་མ་རེད་ད། དེ་ཡག་པོ་ཡོད་མ་རེད། སྤྱི་བཏང་གི་ཆ་ནས་བྱས་པ་ཕྱི་འཇིག་རྟེན་ཀུན་གྱི་ཐོག་ནས་ཡག་པོ་ཡོད་མ་རེད། དེ་འདྲའི་ཅིག་བྱས་ད་ནི་འདི་ནང་གསུང་ཡ་དེ་གཙོ་བོ་དེ་ཚོ་གསུངས་བསྡད་ཀྱི་འདུག་ཨ། འདི་ནང་གསུང་ཡ་དེ་ཁྱད་པར་ལྟ་བ་གཉིས་མེད་དེ་སྐབས་འདི། དམ་བཅའ་ཙམ་གྱིས་མཁས་རློམ་སྐྱེ་བོ་ཡིས། སྔོན་མེད་ལེགས་བཤད་སྐད་ཀྱིས་འཆལ་གཏམ་ཟེར། དེ་འཆལ་གཏམ་བཤད་འོང་དུས་དེ་ནི་གསེར་ཆོས་ཤེས་བྱ་རྣམས་ཀྱིས་རྣམ་བགྲོ་བའི་ཟེར། རི་བོ་ལྕགས་ཀྱི་རྗེས་སུ་མ་རྒྱུག་རི་བོ་ལྕགས་སྒྲོག་ཟེར་མཁན་ཅིག་ཡོད་ར། ད་རི་བོ་ལྕགས་ཀྱི་རྗེས་སུ་མ་རྒྱུག་འོང་ཟེར། རི་བོ་ལྕགས་ཀྱི་རྗེས་སུ་རྒྱུག་ན་ད་ཐོབ་དགོས་ཡ་འབྲས་བུ་ཆེ་ཁོ་ཅིག་ཡོད་མ་རེད་བ། དེ་རེད། ད་ཁྱད་པར་དུ་ང་ཚོ་རི་བོ་དགེ་ལྡན་པ་གཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། འཇམ་པའི་དབྱངས་ཀྱིས་ཉིན་ཞིག་གདམས་པ་ཡི། བློ་བཟང་རྒྱལ་བའི། མ་རེད། འཇམ་པའི་དབྱངས་ཀྱིས་ཉིན་ཞིག་གདམས་པ་ཡི། རྒྱལ་བའི་དགོངས་པ་མཐའ་དག་མངོན་གྱུར་བའི། བློ་བཟང་རྒྱལ་དབང་ཡིད་ཀྱིས་མ་འཐད་པའི། གསལ་བྱེད་ཕྲ་མེན་མ་ཡི་ཚོགས་རྣམས་ཀྱིས། ཕན་ལས་གནོད་པ་ཆེ་བའི་དྲིན་ཞིག་འོང་གསུངས་པ་རེད་ད། དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་རྗེས་འཇུག་གི་སློབ་གཉེར་བ་གཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། རྗེ་རིན་པོ་ཆེ་གི་ད་གསུང་ལ་ག་རེ་ཟེར་དགོས་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད་བ། ཡིན་ན་རྗེ་རིན་པོ་ཆེ་གི་གསུང་ལ་བརྟག་དཔྱད་གཏོང་ཆོག་གི་རེད་བ། རེད་བ། ཡིན་ནའི། མ་མཐུན་པའི་གི་ད། དེ་དང་དགོངས་པ་དེ་དང་མ་མཐུན་པ་དང་དགོངས་པ་དང་འགལ་བའི་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་ན། ད་ལྟ་དགོས་རེད་གསུངས་པ་རེད། གོས་ཐུང་འཇམ་པའི་དབྱངས་ཀྱིས། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ཟེར་དེ་ག་འདྲ་རེད་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་ནས། དེ་ནས་ཞལ་གཟིགས་བྱུང་ཚར་བའི་རྗེས་ལ། ང་ཚོ་ཤག་གི་དགེ་རྒན་གཅིག་གིས་དགེ་ཕྲུག་ལ་བློ་གཏད་བྱས་པ་ནང་བཞིན་འཇམ་པའི་དབྱངས་ཀྱིས་ཉི་མ་རེ་རེ་བཞིན་དུ་ཁོ་རང་རོ། ག་སོགས་རེད་ད། ཅིག་གཞུང་ཆེན་པོ་དང་འབྲེལ་བའི་དཀའ་གནད་སྐོར་ལ་ཉི་མ་རེ་རེ་བཞིན་དུ་དགེ་རྒན་དགེ་ཕྲུག་ལ་དཔེ་གདམས་པ་ནང་བཞིན་གདམས་བསྡད་མཁན་དེ་འདྲའི་གི་བླ་མ་ཅིག་རེད། རྗེ་ཙོང་ཁ་པ་ཆེན་པོ། ལྷག་པར་དུ་རྒྱལ་བའི་དགོངས་པ་མཐའ་དག་མངོན་དུ་བྱས་བསྡད་མཁན་གྱི་ད་བླ་མ་ཅིག་རེད། དེ་འདྲའི་གི་ཁྱད་ཆོས་ཆེན་པོ་ཡོད་བསྡད་མཁན་གྱི་བློ་བཟང་རྒྱལ་དབང་ཡིད་ཀྱིས་མ་འཐད་པའི་གསལ་བྱེད་ཕྲ་མེན་མ་ཡི་ཚོགས་རྣམས། ཕྲ་མེན་མ་ཟེར་དུས་སྐབས་ལ་ད། ག་རེ་ཟེར་དགོས་རེད། འདྲེ་མོ་འདྲ་བོ་དེ་འདྲས་པ་མི་ལ་ཕར་རྫུས་བསྡད་མཁན། ད་དེ་འདྲས་རེད་ཟེར་དགོས་ས་རེད། སྣང་བ་འདྲ་བོ་དེ་མི་ཡི་རྣམ་པ་ལ། མི་ཡི་བུད་མེད་ཀྱི་རྣམ་པ་ལ་བསྟན་བསྡད་མཁན། གང་ལྟར་ཀྱང་ཁོ་གདོན་འདྲེ་ཡིན་མིན་གྱི། ཡང་འགའ་ཞིག་གིས་བཤད་པ་ཡིན་ན་ཉི་མའི་སྐོར་ཁོ་ག་རེ་ཟེར་ན་མི་ཡི་རྣམ་པ་འདྲ་བོ་ཅིག་བསྟན། མཚན་མོ་ལ་གདོན་འདྲེ་ཆགས་འགྲོ་མཁན། དེ་འདྲའི་གི་གང་ཟག་ཅིག་གིས་དཔེ་ལས་ཀ་བྱེད་ཡ་དེ་ལ་སུ་གཅིག་གིས་ཡིད་ཆེས་བྱེད་ཀྱི་མ་རེད་བ་ད། གསལ་བྱེད་ཕྲ་མེན་མ་ཡི་ཚོགས་རྣམས་ཀྱིས། ཕན་ལས་གནོད་པ་ཆེ་བའི་དྲིན་ཞིག་འོང་གསུངས་པ་རེད་བ། ཕན་ལས་གནོད་པ་ཆེ་བའི་དྲིན་ཞིག་འོང་ཟེར། དེ་གསུངས་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོས་དེ་ནི་གསུངས་ལ། སྦྱང་དགོས་རེད། རྗེ་ཙོང་ད་དགེ་ལྡན་པ་ཅིག་ཡིན་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཀྱི་དེ་ནི་དགོངས་པ་དང་འགལ་བའི་གི་ད། དེ་ནི་སྐད་ཆ་གསར་པ་བཤད་ཀྱི་ཡོད་ཟེར་མཁན་དེ་བྱུང་སོང་ན་ད་གཟབ་གཟབ་བྱེད་དགོས་རེད་ཟེར་ཡིན་ས་རེད་ད། རེད་བ། དེ་གཟབ་གཟབ་བྱེད་དགོས་རེད། བརྟག་དཔྱད་གནང་དགོས་རེད་ཟེར་དེ། དེ་ཕན་ཐོགས་ཆེ་བ་འདུག་གནོད་པ་ཆེ་བ་འདུག་དེ་ཡག་པོ་བལྟ་དགོས་རེད་ཟེར་ད་དེ་གསུངས་ཡིན་ས་རེད། གསལ་བྱེད་ཕྲ་མེན་མ་ཡི་ཚོགས་རྣམས་ཀྱིས། ཕན་ལས་གནོད་པ་ཆེ་བའི་དྲིན་ཞིག་འོང་ཟེར་ད་དེ་གསུངས་ཡིན་ས་རེད། ཡ་ད་གནད་འགག་ཆེན་པོ་ཞེ་དྲག་རེད་མི་འདུག་དེ། ཐུགས་བཅུད་ཟབ་མོ་བསྔགས་པ་ཙམ་མིན་པ། རྒྱན་དྲུག་མཆོག་གཉིས་དྲིན་ཆེན་ཐམས་ཅད་ཀྱིས། རང་བཞིན་དཔང་པོ་བཞུགས་པའི་རྡོ་རྗེའི་སྐུ། གསལ་བྱེད་རྒྱལ་བ་གཉིས་པའི་ལུགས་བཟང་འདི། བློ་རྩེ་གཅིག་ཏུ་བསྒྲིལ་ཏེ་འཇུ་ཞིག་འོང་ཟེར། ད་དེ་དངོས་གནས་རེད་བ་ད། ཨོ་ད་རྗེ་ཙོང་ཁ་པ་ཆེན་པོའི་བསྟན་པ་ཟེར་མཁན་དེ་དཔེ། ག་རེ་ཟེར་དེ་སྲིད་རྒྱལ་དབང་ཐམས་ཅད་ཀྱི་དཔེ་ཐུགས་ཀྱི་དགོངས་པ་གཅིག་ཏུ་བསྡུས་བཞག་རྒྱུ་གི་ད་དཔེ། བསྟན་པ་ཞིག་རེད་ད། ཨ་ནི་དཔེ་རེད་བ། རི་བོ་དགེ་ལྡན་པའི་བསྟན་པ་ཟེར་ཡ་དེ་གསེར་གཞི་གཙང་མ་ལྟ་བུའི་བསྟན་པ་ཞིག་རེད་ད་ཟེར་དུས་སྐབས་ལ། ཉིན་ལྟར་རེ་བཞིན་བསྔགས་བརྗོད་རྐྱང་རྐྱང་བྱས་ནས་ཕན་ཐོགས་ཡོད་མ་རེད་ཟེར། བསྔགས་བརྗོད་ཡང་བྱེད་དགོས་རེད་དེ། ཡིན་ན་ཡང་རྩ་ཆེན་པོ་དེ་འདྲ་ཅིག་ཡིན་ན། དེ་ནི་སོ་སོས་ཀྱིས་དེ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ནས་དེ་ཚོ་གསུངས་འདུག་ཨ། འདི་ནང་ལ་བྱས་ན། རེད་བ། ཐུགས་བཅུད་ཟབ་མོ་བསྔགས་པ་ཙམ་མིན་པ་ཟེར། རྒྱན་དྲུག་མཆོག་གཉིས་དྲིན་ཆེན་ཐམས་ཅད་ཀྱིས། རང་བཞིན་དཔང་པོ་བཞུགས་པའི་རྡོ་རྗེའི་སྐུ། གསལ་བྱེད་ཟེར། རེད་བ། ད་རྗེ་རིན་པོ་ཆེ་གིས་ང་ཚོ་གཞུང་ལུགས་གཏན་འབེབས་བྱེད་སྟངས་འདྲ་བོ་དེ་འདྲ་རེད་འདུག་ད་ང་ཚོ་དེ་འདྲའི་རྫོང་ཚོ་ལ་དོ་སྣང་ཡོང་གི་མི་འདུག་ཨ། དཔེར་ན། ཕར་ཕྱིན་གྱི་ནང་ནས་རྗེ་ཙོང་ཁ་པ་ཆེན་པོས་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་བརྩམས་པ་རེད། ད་དཔེ་ཆ་དེ་གཅིག་མཇལ་དུས་ཙམ་ནས། དཔེ་གཙང་མ། རེད་བ། སངས་རྒྱས་ཀྱི་གསུང་རབ་ལ་དཔེ་ཁུངས་གཏུགས། དེ་ནས་དཔེ་དེའི་དགོངས་འགྲེལ། རྒྱ་འགྲེལ་21། ད་རྗེ་རིན་པོ་ཆེ་གིས་ད་ནི་ལེགས་བཤད་གསེར་ཕྲེང་ནས་བྱས་ན་རྒྱ་འགྲེལ་གཉིས་ཀྱི་ཡོངས་རྫོགས་ཀྱི་ད་གཞུང་ལུགས་དྲངས་ཡོད་རེད་བ། གཅིག་ཀྱང་མ་ལྷག་པ་བྱས་ནས། ཨ་ནི་དེའི་ནང་ནས་ག་རེ་ཟེར་དགོས་རེད་ད། ང་ཚོ་རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་སྔོན་གྱི་བོད་སྔ་མའི་མཁས་པ་དེ་ཚོ་ལ་བརྟག་དཔྱད་དང་ཞིབ་ཏུ་བྱས། དེ་ནས་ཅིག་སངས་རྒྱས་ཀྱི་གསུང་དང་། རེད་བ། ཨ་ནི་ནཱ་ལེནྡྲ་གི་མཁས་པའི་གི་གསུང་དང་མཐུན་ངེས་ཡིན་ན། རིགས་པ་དང་མཐུན་ངེས་ཡིན་ན་དེ་ཚོ་ཚུར་བླངས། མི་མཐུན་པ་ཡིན་ན་ཕར་དགག་དེ་འདྲ་བྱས་ནས་ད། ཡ་ལེགས་བཤད་གསེར་ཕྲེང་གཅིག་པོ་འདྲ་བ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། ལེགས་བཤད་གསེར་ཕྲེང་ལྟ་བུ་ཅིག་གིས་ཨ་ནི། མངོན་རྟོགས་རྒྱན་གྱི་འགྲེལ་པ། ཕར་ཕྱིན་གྱི་འགྲེལ་པ་ཆ་ཚང་བ་ཞིབ་ཚགས་པོ་དེ་འདྲ་ཅིག་ཁྱོད་ཚོ་མཐོང་མྱོང་། གཞན་པ་ཅིག་མཐོང་མ་མྱོང་། ངས་ཆོས་ཀྱི་གཞི་ཀུན་ཅིག་མཐོང་མ་མྱོང་། དེ་འདྲའི་འགྲེལ་པ་ཨ་ལི་ཁོ་རང་དཔེ་ཆ་ཀླད་པོ་ལྗིད་ཏིག་ཆ་བྱས་ནས་རྒྱས་པོ་དེ་འདྲ་ཅིག་མཐོང་མ་མྱོང་། ཡོད་ས་མ་རེད། དེ་གཅིག་རེད། གཉིས་པ་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་དབུ་མ་དགོངས་པ་རབ་གསལ། དབུ་མ་དགོངས་པ་རབ་གསལ་ནང་བཞིན་གྱི་དབུ་མའི་གི་འགྲེལ་པ་རྒྱས་པོ་ཅིག་ས་དགེ་བཀའ་རྙིང་བཞི་ལ་མཐོང་མྱོང་། ཅིག་མཇལ་རྒྱུ་ཡོད་མ་རེད། འདི་འདྲའི་རྒྱས་པོ་ཅིག་རྗེ་རིན་པོ་ཆེ་ཁོ་རང་གི་རྗེས་འཇུག་གི་ནང་ནས་བྱས་པ་ཡིན་ན་ཡང་། དབུ་མའི་འགྲེལ་པ་རྒྱས་པོ་དེ་འདྲ་ཡོད་རེད། དཔེར་ན་ཅིག་གཞུང་གི་བོངས་ཚད་བྱས་པ་ཡིན་ན་དགོངས་པ་རབ་གསལ་དང་འདྲ་པོ་འདྲ་པོ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་། མགོ་མཇུག་ཡོངས་རྫོགས་ཆ་སྙོམས་ཀྱི་རྒྱས་པོ་མི་འདུག་བ། རེད་བ། དཔེར་ན་ཆ་བཞག་ན། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་དབུ་མ་ཆེན་པོ་ལྟ་བུ་ཅིག་ལ་དཔེ་མཚོན་ནས་ཞུས་པ་ཡིན་ན། གདམས་ངག་མན་ཆད་ཁྱོན་ནས་མེད་ཡོད་མ་རེད། ཤོ་ལོ་ཀ་ཁ་ཤས་མ་གཏོགས། འགྲེལ་པའི་ས་དེ་ཚོ་ཡོད་མ་རེད་ད། དེ་ལ་དེ་འདྲའི་སྐྱེ་བོ་དེ་ག་ལ་ཁོ་དཔེ། མགོ་མཇུག་བར་གསུམ་ཡོངས་རྫོགས་གཞུང་ལུགས་ཆ་ཚང་བ། དེ་འདྲའི་མི་འདུག་བ། ད་དེ་འདྲའི་བཏང་འོང་དུས་ག་ལ་ཨ་ནི་གཞི་ནས་ཨ་ཙི་ད་དངོས་གནས་རྗེ་ཙོང་ཁ་པ་ཆེན་པོའི་གསུང་ནི་མ་འདྲ་བ་རེད་ཟེར་ཡ་ཅིག་ང་ཚོ་ཅ་ལག་ག་རེ་ཡིན་ན་ཡང་། འདི་ཡག་པོ་མཐོང་བ་ལ་གཉིས་མཉམ་དུ་བཞག་ནས་བསྡུར་ནས་གཞི་ནས་ཧ་གོ་ཐུབ་ཀྱི་འདུག་ཁོ་རང་གཅིག་པུ་བཞག་བྱས་ན་ཧ་གོ་གི་མ་རེད་ད། རེད་བ། ཁ་ལག་དང་གཅིག་པ་འདྲ་བ་ཅིག་རེད། རེད་བ། དཔེ། ཨ་ནི། ལོ་འཁོར་མ་ཁོ་རང་མོག་མོག་ཟ་ནས་འདི་ངས་གཅིག་ནས་ཞིམ་པོ་ཅིག་ཚོར་མ་རེད་ད། འབྲས་ད་ལི་འདྲ་བ་ཅིག་གཅིག་བཞག་མོག་མོག་འདྲ་བ་ཅིག་གཅིག་བཞག་ངས་འབྲས་ད་ལི་འདྲ་བ་ཅིག་ཉི་མ་གཅིག་བྱུང་བ་ཡོད་ས། ཨ་ནི་དེའི་གཞུག་གུ་དེ་ལ་མོག་མོག་ཅིག་ཟ་བ་ཡིན་ན་གཞི་ནས་བྲོ་བ་འདྲ་ཅིག་སླེབས་ཡ་ཅིག་ཡོད་ར། དཔེ་བཞག་ནས་ཞུས་པ་ཡིན་ན། ད་ད་ནང་ང་ཚོ་དེ་འདྲ་ཅིག་ནས་ཡོང་མ་རེད་ད། རེད་བ། དེ་འདྲ་རེད་འདུག་བ། ད་རྗེ་རིན་པོ་ཆེ་གི་རྩ་ཤེ་ཊཱིཀ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཡང་རྩ་ཤེ་ཊཱིཀ་ནང་བཞིན་གྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་རྒྱས་པོ་ཅིག་ཡོད་རེད་པས། ད་ག་བ་ཡོད་རེད། རེད་བ། ཨ་ནི་དེ་ནང་བཞིན་ད་ལམ་རིམ་ཆེན་མོ་ལྟ་བུ་ཅིག་ལ་དཔེ་བཞག་ནས་ཞུས་པ་ཡིན་ན། སྔགས་རིམ་ཆེན་མོ་དང་ལམ་རིམ་ཆེན་མོ་ལ་ད་དཔེ་བཞག་ནས་ཞུས་པ་ཡིན་ན། དེ་འདྲའི་གི་དཔེ་ད། མདོ་ཕྱོགས་ཀྱི་གཞུང་ལུགས་ཡོངས་སུ་རྫོགས་པ་གཏན་འབེབས་བྱས་ཚར་བའི་རྗེས་ལ། ད་དེ་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་བི་གའི་ག་རེ་ཟེར་རེད། མི་སློབ་པའི་ཟུང་འཇུག་གི་བར་དུ་གང་ཟག་གཅིག་འཚོ་བདེ་བའི་ལམ་གྱི་རིམ་པ་ལ་སྦྱར་ནས་ཉམས་ལེན་རིམ་པ་ཁོ་རང་བསྟན་ཚར་ཡང་གཞུང་གཅིག་ཡོད་འདུག་བ། དཔེར་ན་སྔགས་རིམ་ཆེན་མོ་དེ་དང་པོ་གཅིག་ལམ་རིམ་ཆེན་མོ་དེ་གཉིས་པ་རེད་འདུག་བ། སྔོན་མ་དེ་ནས་སྐྱོབ་པ་རིན་པོ་ཆེ་གི་གསུང་ཐོག་བྱས་ན། རྒན་གྱི་མན་ངག་བྱས་པ་ཡིན་ན་སྔགས་རིམ་ཆེན་མོ་དང་ལམ་རིམ་ཆེན་མོ་གཉིས་དཔེ་ཆ་པོད་གཅིག་རེད། སྟོད་ཆ་དེ་ལམ་རིམ་ཆེན་མོ་རེད། སྔགས་རིམ་ཆེན་མོ་དེ་སྨད་ཆ་རེད་ཟེར། དེ་འདྲ་གསུངས་པ་རེད་ཟེར་ན། སྔོན་མ་དྭགས་ལྷ་འོད་ཟེར་ལམ་རིམ་ཆེན་མོའི་བཀའ་ཁྲིད་གནང་དུས། དཔེར་ན་ང་ཚོ་ནི། ཤིང་སྤྲོད་སྐད་ཆ་བཤད་ཡོང་དུས་སྐབས་ལ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ལ་ས་བཅད་གཉིས་ཡོད་རེད་བ། སྤྱོད་པ་སྤྱི་ལ་ལམ་གསུམ་དང་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་ལམ་གསུམ། རྡོ་རྗེ་ཐེག་པ་ལ་ལམ་གསུམ་ཟེར་ཡ་གི་ལམ་རིམ་ཆེན་མོའི་གི་ས་བཅད་དེ། སྔགས་རིམ་ཆེན་མོ་དེ་རེད། དེ་ཡིན་ཙང་དེ་དུས་ནས་སྔགས་རིམ་ཆེན་མོ་རྗེས་མ་འདོན་གི་ཡོད་པའི་བརྡ་དེ་བསྟན་ཡོད་རེད། དེ་སྨད་ཆ་དེ་རེད་གསུངས་ད། དཔེ་ཆ་ཀླད་པོ་གཅིག་ཁོ་གཉིས་སྟོད་ཆ་སྨད་ཆ། བྱས་ཙང་དེ་འདྲའི་གསུངས་ཡོང་དུས་སྐབས་ལ་དེ་ཚོ་དཔེ་དངོས་གནས་ཁྱད་ཆོས་ཆེན་པོ་ཡིན་ས་རེད། ཨ་ལས་གཞན་པ་ཕར་བཞག་ཞོག་དེ་ངས་ནམ་རྒྱུན་དེ་འདྲ་དྲན་གོ་བ་རེད། སྐུ་བཞི་རྐང་རྗེན་གཅིག་པོ་ལ་བསམ་བློ་བཏང་ན། རྗེ་རིན་པོ་ཆེའི་སྐུ་བཞི་རྐང་རྗེན་གཅིག་པོ་ལ་བསམ་བློ་བཏང་ན། ད་ལྟའི་བར་དུ་ཆོས་བརྒྱུད་བཞི་གི་ནང་ནས་སྐུ་བཞི་གི་འགྲེལ་པ་རྒྱས་པོ་དེ་འདྲ་བྱུང་མྱོང་མི་འདུག་བ། རྗེ་རིན་པོ་ཆེ་གིས་སྐུ་བཞི་རྐང་རྗེན་དེ་བརྩམས་མེད་ན། སྐུ་བཞི་ཟེར་མཁན་དེ་ཧ་གོ་ཐུབ་མ་རེད། རྒྱ་གཞུང་ལ་ཡང་ལྟ་བ་ཡིན་ན་སྐུ་བཞི་གི་དམིགས་པ་དེ་གཞུང་གཞན་པ་ཅིག་རེད། རྣམ་པ་གཞུང་གཞན་པ་ཅིག་ནས་ཡོད་རེད། ངོ་བོ་གཞུང་གཞན་པ་ཅིག་ནས་ཡོད་རེད། འགྲེལ་བཤད་གཞུང་གཞན་པ་ཅིག་ནས་ཡོད་རེད། གྲོགས་གཞུང་གཞན་པ་ཅིག་ནས་ཡོད་རེད། དེ་ཡང་ཁ་གསལ་པོ་ཡོད་མ་རེད། རྒྱས་པོ་ཡོད་མ་རེད། སྐབས་སྐབས་ལ་དཔེ་ག་རེ་ཟེར་དགོས་རེད། གཞུང་བདུན་ནས་དེ་བར་མཚམས་ནས་གོ་བ་ལེན་དགོས་ཡ། སྐབས་འགའ་ཤས་ལ་དེ་ཤུགས་ཀྱིས་གོ་བ་ལེན་དགོས་ཡ། དེ་འདྲའི་མང་པོ་བྱས་ཡོད་དུས་སྐབས་ལ་ད་དཔེ་རྗེ་རིན་པོ་ཆེ་གི་མངོན་པའི་གཞུང་གཙོ་བོ་མངོན་པའི་གཞུང་རེད། མངོན་པའི་གཞུང་ཡོངས་རྫོགས་ཚིག་བསྡུས་ནས་དེ་ནང་ནས་སྙིང་པོ་འདྲ་བོ་དེ་ཚུར་ལེན་ནས་སྐུ་བཞི་རྩ་བ་དང་འགྲེལ་པ་བརྩམས་ཡོང་དུས་སྐབས་ལ་དེ་ནི་དཔེ་གཞུང་གཅིག་གི་ནང་ལ་ད་དཔེ་ག་རེ་ཟེར། སྐུ་བཞི་དང་འབྲེལ་བའི་ཆ་ལག་ཡོངས་སུ་རྫོགས་པ་ཆ་ཚང་ཚང་བ་ཡོང་ངེས་ཀྱི།